Hey guys, welcome back for a brand new video from the Great Lake of Ooty. ཨ་ནི་ད་རིང་བི་ཌིའོ་འདི་ཏིས་ཀ་ཏིས་ཀ་ད་རིང་བི་ཌིའོ་འདི་རྦད་ལོགས་ཆགས་འགྲོ་རེད་ཨ། ད་རིང་བི་ཌིའོ་ནང་ང་ཚོ་གི་GCM་སྐོར་དང་ད་ང་ཚོ་GCM་ད་སེ་མི་ཕའི་ནལ་ཕའི་ནལ་སླེབས་འགྲོ་ཡོད་ར། འདི་སྐོར་དང་with one and only Mister རྒན་ནོར་སྦྱིན་པ་ལགས། Yes, རྒན་ནོར་སྦྱིན་པ་ང་ཚོ་ད་ཉམས་མྱོང་ཆེ་ཤོས་ཁྱོད་ཚོ་ཡི་མི་མང་པོ་ཡིན་ལ་ཟེར་བ། རྒན་ནོར་སྦྱིན་པ་ད་ལེ་ཇེན་རེད་ལ་ཟེར་བ། Obviously ཡ་ལེ་ཇེན་མེད་ན་དེ་གོ་དེ་རེད་ལེ། དེ་ལ་དེ་ད་དེ་སོབ་སོབ་ཞིག་ནས་སོབ་སོབ་ཞིག་ནས་དེ་འདྲ་ཞུ་ད། འོ་དེ་རང་རེད། ད་རྒན་ནོར་སྦྱིན་པ་ལགས་འདི་ག་རེ། GCM་ལ་ད་ང་ཚོ་གི་སླེབས་ནས་ལོ་ག་ཚོད་འགྲོ། ད་ག་ར་ཐོག་མ་འགོ་ཚུགས་ཡང་བྱས་ཤིང་། GCM་དུ་ལོ་རོགས་པ་བྱས་ནས་GCM་ལས་ཀ་བྱས་ནས་ལོ་15་15་ལྷག་འགྲོ་གི་རེད་ད། རེད། ཨོ་ཨ་ནི་དེ་པར་རྒྱག་ནས། Live streaming start བྱས་ནས་ལོ་10་འགྲོ་གི་རེད། ལོ་10། 10་ཏག་ཏག་འགྲོ་གི་རེད། ཨ་མ། འདི་ངས་ལ་ཡང་GCM་གི་ཁ་ལག་པར་རྒྱག་ཡ་དང་བི་ཌིའོ་རི་ཀོར་ཌིང་བྱས་ད་ནི་རྩི་ན་ར་ད་འགྲོ་ལོ་15་འགྲོ་གི་རེད་ད། ཨོ་ཧོ། 2009་འདི་ནས་སི་ཊར་ཊི་བྱས་ད་རེད། 2009་ནས་རེད། ཨ་ནི་རྒན་ནོར་འདི་GCM་ལ་པར་རྒྱག་བི་ཌིའོ་རྒྱག་ལེ་ད་སི་ཊ੍ރི་མིང་བྱེད་དུས་མེན་ཀེ་མ་ར་ཨོ་པ་རེ་ཊར་འགྲོ་ར། ཨ་ནི་ཁ་ལོར་ད་འདི་ལ་ད་ཚོར་བ་ད་ཡོད་ཇེ་ནེ་རལ་འདུག་ཡ། འདི་ལ་དམིགས་བསལ་ག་འགྲོ་འདུག་ད་ཅིག་ད་ང་འགྲོ་འགྲོ་ཡ་དུས་ཚོད་སླེབས་འགྲོ་འདི་ལ་ཅིག་འདི་གང་ཟག་ཊི་རིབ་འདི་ཉི་མ་10་15་གི་ད་ཡང་ཅིག་ཁྱོད་རང་གི་ད་སྐྱེ་བོ་ར་དུས་ཚོད་བཏང་གོ་ར་འདི་ལ་ག་འདྲས་འགྲོ་སོང་། ད་དེ་སྤྱི་བཏང་གི་ང་ཚོ་གི་ད་སོ་སོ་རྩེད་མོ་དགའ་བོ་ཡོད་དུས་ཙམ་པ། ཨ་ནི་བོད་པའི་གི་རྩེད་རིགས་ཀྱི་ཚོགས་ཆུང་ཚོགས་པ་ལ་TNSA་ལབ་ར། ད་དེ་ལ་ང་ཚོ་གི་ཀོན་ཊི་བིའུ་ཤན་ཆུང་ཆུང་ཞིག་ཝོ་ལན་ཊི་ཡར་ར། ཝོ་ལན་ཊི་ཡར་ལས་ཀ་བྱེད་དེ་འདྲ་ལོ་མང་ལས་ཀ་བྱེད་དེ་ད་དེ་སོ་སོ་གི་ཀོན་ཊི་བིའུ་ཤན་ཆུང་ཆུང་ཞིག་བོད་ཊི་བེ་ཊན་སི་པོར་ཊི་སི་ལ་ར། དེ་འདྲའི་རོ་བསམ་ནས་ད་ང་ཚོ་ལས་ཀ་མུ་མཐུད་བྱེད་དེ་ད། ཝོ་ལན་ཊི་ཡར་ལས་ཀ་བྱེད་དེ་རེད། གཞན་པ་ད་འདི་རོ་ཡ། དཀའ་ལས་དེ་ཡོད་རེད་དེ་ཡིན་ནའི་སྐྱིད་པོ་ཡོད་རེད། མི་གསར་པ་ཐུག་གི་རེད། ཨ་ནི་ལས་ཀ་བྱེད་མཁན་གསར་པ་ཐུག་གི་རེད། རྩེད་མོ་རྩེ་མཁན་གསར་པ་ཐུག་གི་རེད། ར་དེ་ནི་ཅིག་མཉམ་རུབ་ང་ཚོ་ཧ་རུ་བུ་རུ་ལས་ཀ་བྱེད་དགོས་ར། ཨ་ནི་སྤྱི་བཏང་གི་ད་ཡག་པོ་བྱུང་ན་རེད་མ་བྱུང་ན་རེད། ཨ་འདི་མང་ཆེ་ད་ཡག་པོ་བྱུང་ན་རེད་ཚང་མ་རེད། ཨ་ནི་ང་ཚོ་ངོས་ནས་ད་ཀོན་ཊི་བིའུ་ཤན་རེད། སོ་སོ་གི་ཁ་ལོ་ཝོ་ལན་ཊི་ཡར་ཤིབ་རེད། ཨོ་སི་པ་དེ་གྲུ་གཟིངས་དེ་མ་མོར་སྐྱོ་ར། གྲུ་གཟིངས་དེ་བད་ཁོ་ར་དེ་ཆགས་སེ། ས་ཆ་ནོར་སྐྱོར་ལས་ཏིས་མོར་སྐྱོ་མ་རེད། དང་པོ། ད་མོར་ག་ལེ་ལོ་མིན་ད་ཡ་དེ། ཀེབ་ཊན་ས་ལ་ཛར་ཀེབ་ཊན་ས་ལ་ཛར་འགྲོ་ཆགས་འདུག་ད་དེ། Salazar's Revenge ཅིག་ཡ་འོན་ཏེ། འོན་ཏེ་ཆགས་འདུག་ད། ཝའོ། ཨ་ནི་རྒན་ནོར་སྦྱིན་པ་ལགས། རྒན་ནོར་སྦྱིན་པ་དེ། ད་ཀོ་ལེ་གལ་ད་ལོ་GCM་ལ་ཡ་2026་GCM་ཀོ་ལེ་གལ་སླེབས་ནས་ཕྱིན་ནས་སླེབས་སྔ་ཅིག་སླེབས་ས་2017་ནས་18་17་སླེབས་ལས་སོ་ར། ཨ་ནི་ད་ལྟ་དེ་ལ་འགྱུར་བ་ག་རེ་འདུག་ཨ་ནི་ཀོ་ལེ་གལ་ལ་སྤྱི་བཏང་ནས་ཚོར་བ་ག་རེ་འདུག་ཀོ་ལེ་གལ་སླེབས་དུས། ཀོ་ལེ་གལ་སྤྱི་བཏང་གི་གཞིས་ཆགས་དེ་ཅིག་ཁུ་སིམ་པོ་འགྲོ་ཅིག་རེད་ར། ཨ་ནི་སྦེལ་ཀོབ་དང་མོན་གྷོ་ནས་གཞིས་ཆེན་པོ་ཡོད་མ་རེད། ཡིན་ནའི་ས་ཆ་སྐྱིད་པོ་འདུག་རི་བྱས། ཨ་ནི་ཞོགས་ཀས་དགོང་དག་ད་དྷ་རམ་ས་ལ་སླེབས་རྒྱུ་རུ་ཕིལ་བྱེད། ཨོ། ཨོ་ཨ་ནི་གནམ་གཤིས་བསིལ་པོ་བྱས་རླུང་བསིལ་པོ་བྱས་ར། ཨ་ནི་སྤྱི་བཏང་གི་ད་ས་ཆ་ད་ཨེ་དེ་རོ་བྱེད་དོ། ཨ་ནི་2017་ལ་ང་ཚོ་ཕར་སི་ཊི་ཊའིམ་ཀོ་ལེ་གལ་ལའིབ་སི་ཊི་རི་མིང་བཏང་ག་སླེབས་ར། ད་2026་ལོ་10་འགྲོ་ཞུ་གོ། འདི་བར་ལ་ཁྱད་པར་ལ་ནི་ད་ང་ཚོ་ཐང་སྟེང་ཚོ་ཡར་རྒྱས་བཏང་ཤག་ཨ་ནི། གཞིས་ཆགས་ཚོ་ད་འདི་འགྲོ་ཞིག་ད་ཁང་པ་གསར་པ་དེ་ཚོ་ཞིག་རྒྱག་ཡོད་ན་མི་འདུག་ར། ཨ་ནི་ཅིག་ཡང་ཡར་རྒྱས་མང་པོ་བཏང་ཤག་གེ་སི་ཧའུ་སི་གསར་པ་སླེབས་ཤག་གཞིས་ཆགས་ལ། རི་སོར་ཅིག་ན་ང་ཚོ་བསྡད་ས་རི་སོར་ག་རེ་རི་སོར་མིང་ལ་གྷི་རིན་ཏཱ་ར་རི་སོར་འགྲོ་ཞིག་ནས། གྷི་རིན་ཏཱ་ར་རི་སོར་མ་རེད་ད། ཨ་ནི། གཞུང་ང་ཅིག་རི་སོར་རེད། གྷི་རིན་ཏཱ་ར་ཟ་ཁང་དེ་བར་ཟ་ཁང་ཟ་བ་ནི་མིང་རེད། ཨོ། གྷི་རིན་ཏཱ་ར་མ་རེད། གཞུང་གི་རི་སོར། གེ་སི་ཧའུ་སི་ཡག་པོ་རྒྱག་ཤག་ར། ཨ་ནི་སྤྱི་བཏང་གི་དེ་མཉམ་འབྲེལ་གྱི་ཧོལ་ཚོ་གསར་པ་རྒྱག་ཤག་ཨ་ནི་ཅིག་ཡར་རྒྱས་འགྲོ་མང་པོ་འགྲོ་ཤག་ད་ལོ་མང་ལོ་10་ནང་ལོགས་ལ། ཨོ། ཨ་ནི་ཡུལ་ལྗོངས་དཔེ་སྐྱིད་པོ་རེད་ཤག་ར། ཨ་ནི་ཀོ་ལེ་གལ་ལ། ཨ་ནི་བྱིའུ་མང་པོ་ལྟ་ཡག་འདུག་ཀོ་ལེ་གལ་ལ། ཨོ། བྱིའུ་ཝེ་རའི་ཊི་བྱིའུ་འདུག་ད་ང་ནམ་རྒྱུན་བྱིའུ་པར་རྒྱག་གོ་ར། ཨ་ནི་བྱིའུ་པར་དཔེ་ཅིག་བྱིའུ་སྙིང་རྗེ་པོ་འདུག་དཔེ་མང་པོ་འདུག་ཝེ་རའི་ཊི་བྱིའུ་འདུག་ཨོ་བྱིའུ། ཨ་ནི་གླང་ཆེན་མཐོང་མ་སོང་འདི་པ་དེ་ར། གླང་ཆེན་ཅིག་མཐོང་ན་བསམ་སོང་མཐོང་མ་སོང་ར། ཨོ། ཨ་ནི་དེ་གལ་སྲིད་བྱིའུ་ལྟ་ཡ་ཡིན་ན་རྒན་ནུ་ཡུ་ཨིན་སི་ཊ་གྷ་རམ་ག་རེ། Birding Tibetan། Birding Tibetan། མ་ར་ཡ། Birding Tibetan། ནུ་ཇི་མ་མ་རེད། Birding Tibetan ངའི་པེ་ཇི་རེད། ཨ་རེ། BUDDING རེད། Birding, Birding, Bird། ཨ་རེ། Birding། ཨོ། Birding Tibetan ལ་བྱེད་ན་ཨ་ནི་ཁྱོད་རང་ཚང་མ་ར་ཡ་རེད་ལ་ཟེར་ཡ། འདི། བྱིའུ་པར་ཚང་མ་ཨོ་ཀེ། ཨ་ནི་དེ་ལོ་10་ནང་ལོགས་ལ་ཡ། ད་ཐང་ནི་ཡར་རྒྱས་འགྲོ་ཤག་བསྡད་ས་ཡར་རྒྱས་འགྲོ་ཤག་ཁ་ལག་དཔེ་ཡག་པོ་འདུག་ཁ་ལག་དཔེ་ཡག་པོ་འདུག་ དེ་ས་དཔེ་འོ་གྲང་མོ་ཤོག་གེ་སི་ཧའུ་སི། ཁ་སང་ངས་སི་པའི་ཌར་འདུག་ལབ་མེད། སི་པའི་ཌར་ཡོང་སྲིད་ར་ཡ། རེད་མར། སི་པའི་ཌར་ལི་ཛར་ལ་ཀོ་མོན་རེད། ད་ཆིབ་ཀ་ལི་ད་ཡོང་ཡོང་ཤག་ར། སི་པའི་ཌར་ང་དེ་དགའ་བོ་མེད། བྱས་ཙང་ངས་སི་པའི་ཌར་འདུག་ལབ་མ་ཤེས་པ། ད་ཆིབ་ཀ་ལི་འདུག་ས་ངས་བཞག་བཞག་ར། ད་ནང་ལ་ཡོད་ན་ཁོ་འབུ་ཟ་བཞག་ར། ཨེ་ནི་ཝེ་སི། ལོ་10་ནང་ལོགས་ལ་ཕུཊ་བོལ་རྩེ་སྟངས་ཤོད་ར། འདི་འགྱུར་བ་ག་ཚོད་འགྲོ་འདུག་འོ་འདི་ལ་ད། ཕུཊ་བོལ་རྩེ་སྟངས་ད་དེ་ཨོ་ནེ་སི་ལ་ལོ། ཨོ་ནེ་སི་རེད། བོད་པའི་སྤྱི་ཚོགས་ནང་ལ་ར། ཡར་རྒྱས་ད་འགྲོ་ཡོད་ད། ཡིན་ནའི་ཡར་རྒྱས་ཀྱི་ལེ་ཝལ་ཅིག་ར་དེ་ཡ་ཁ་ལོ་སི་ལོ་པེ་སི་རེད། ག་ཅི་ན་ན་ང་ཚོ་ལ་བོད་པའི་སློབ་གྲྭ་དང་གཞིས་ཆགས་ཁག་དེ་ཚོ་ལ་ཊེ་ནིང་སྤྲད་མཁན་མེད། གྷ་རའུན་ཅིག་ང་ཚོ་གི་ཕུཊ་བོལ་ལ་དེ་ལ་གི་ད་གྷ་རཱས་རུཊ་ལེ་ཝལ་ཅིག་གྷ་རཱས་རུཊ་ལེ་ཝལ་ཊེ་ནིང་སྤྲད་མཁན་མེད་དུས་ཙམ་པ། ཨ་ནི་ཅིག་ཡར་རྒྱས་ཅིག་ཡག་པོ་མཐོང་ཡ་ཅིག་ཆེན་པོ་འགྲོ་ཅིག་འགྱུར་བ་ཅིག་ཡོང་ཡ་ཞིག་ལ་དེ་དཔེ་ཁག་པོ་རེད། ད་དེ་ཀོ་མོན་སེན་སི་རེད་བ་ཡ། ང་ཚོ་ལ་བོད་པ་ནང་ལ་ཕུཊ་བོལ་ཨེ་ཁ་ཌེ་མི་ཡོད་མ་རེད། ཨ་ནི་ཊེ་ནིང་སྤྲད་མཁན་དེ་ཡོད་མ་རེད། ཚང་མ་སོ་སོ་སོ་གདོང་རྒྱག་ཤུལ་རྩེད་མོ་རྩེ་ནི་ར། སྦྱང་རྒྱུ་རེད། ད་དེང་སང་ཡིན་ན་ཡུ་ཊུབ་ལྟ་ཡ་ཡོད་རེད། ད་སི་ཀིལ་འདྲ་བོ་སྦྱང་ཡ་ད་དེ་སི་ཡོད་རེད། ད་ཀིག་ཞུ་སྟངས་དེ་ཚོ་དེ་ཚོ་དེ་སི་སྦྱང་གི་རེད། ཨ་ནི་སྤུན་སོ་སོ་སོ་མེཆ་རྩེ་ཅིག་རྩེ་ཁམས་རྩེ་ག་རྩེ་སློབ་གྲྭ་སི་ཀུལ་ཊིམ་འགྲོ། ད་ནི་ནམ་རྒྱུན་ཡིན་འདྲ་འཛིན་གྲྭ་འཛིན་གྲྭ་འགྲོ་རྩེ་བྱེད་ནི་ད་CST་ཡིན་ནའི་ཧོམ་སི་ཡིན་ནའི་རེད་TCV་ཡིན་ནའི་སོ་སོ་སྦྱང་རྒྱུ་རེད་མང་ཆེ། ཨ་ནི་PT་རྒན་ལགས་ཚོ་ཏིས་ཏིས་བསླབ་དགོས་ར། ཞུ་ཞུ་ད་བསླབ་གི་མ་རེད། ང་ཚོ་ལ་ཕུཊ་བོལ་གི་སི་པེ་ཤ་ལིསི་ནི་ཡོད་མ་རེད། སློབ་གྲྭ་ཆེན་པོ་ཚོ་ལ་བྷ་སི་ཀེ་ཊི་ཀོ་ཆི་ལོགས་ཀ་ཡོད། ཕུཊ་བོལ་ཀོ་ཆི་ལོགས་ཀ་ཡོད། དེ་འདྲ་ནི་མེད་རོ། ཨོ་ཏིས་གུ། ཊེན་ལེས། འོ་འདི་གི་རོ། འོ་འདི་གི་ཅིག་ཁ་ལོར་ད་ཡར་རྒྱས་འགྱུར་བ་ཆེན་པོ་འགྲོ་ཡ་དེ་ང་ཚོ་ཨེགས་པེག་བྱེད་དགོས་རེད་མི་འདུག་ཨ་ད་རོ། འདི་གི་ཡར་རྒྱས་ད་འགྲོ་ཤག་ད་ལོ་མང་པོ་ནས་ཡར་རྒྱས་འགྲོ་ཤག་ར། དེང་སང་ལོ་གཞོན་གཞོན་ཅིག་སི་ཀིལ་ཡོད་རྒྱུ་དཔེ་མང་པོ་འདུག་ར། ཁ་སང་ད་ད་ལོ་GC་ནང་ལ་མང་པོ་མཐོང་སོང་། ཕུཊ་བོལ་ཡག་པོ་དེ་འདྲ་སླེབས་ཤག་ར། ནི་ད་ཡིན་ནའི་འགྱུར་བ་དེ་ཤུགས་ཆེན་པོ་ཅིག་འགྲོ་དགོས་ཡོད་ན་ནི་ང་ཚོ་ལ་ཕྲུ་གུ་ཚོ་ཨེ་ཀ་ཌེ་མི་ནང་ལ་ཕུཊ་བོལ་ཨེ་ཀ་ཌེ་མི་ནང་ལ་ཨེན་རོལ་བྱེད། གཞུང་གིས་སི་ཀོ་ལར་ཤིབ་སྤྲད་ཀྱི་ཡོད་ནའི་རེད། ཡང་ཕ་མ་གིས་ངོས་ནས་བཏང་གི་ཡོད་ནའི་རེད། དེ་འདྲ་བྱེད་པ་ཡིན་ན་ནི་ང་ཚོ་ཅིག་ན་ཅིག་མ་འོངས་པ་ནེ་ཤ་ནལ་ཊིམ་ཡག་པོ་ཅིག་བཟོ་ཡས་དེ་འདྲ་ཡིན་ན། དེ་འདྲ་རུ་གི་ཨེ་ཕོར་ཊི་ལེན་ཐུབ་ན་ནི་ང་ཚོ་མཐོང་གི་རེད་བ། ཆེན་ཇིས་ཅིག་ཡར་རྒྱས་ཅིག་གཞན་པ་ད་ཞེ་དྲག་ཞེ་དྲག་ཨེགས་པེག་བྱས་ཡོད་མ་རེད་བསམ་གྱི་འདུག་ད། ཨོ་ཁེ། གང་ལྟར་གྱི་ནུ་ལ་ན། ཨ་ནི་ཡར་རྒྱས་ད་འགྲོ་ཤག་ཡིན་ནའི་ཡར་རྒྱས་དཔེ་ད་ཁ་ལོར་དཔེ་སི་ལོ་པེ་སི་རེད་ཤག་ར། ཉུང་ཉུང་དཔེ་ཆགས་ཤག་ལ། ང་ཡ་ད་GCM་ད་ང་ད་ཨེ་འགྲོ་ད་སྡོད། ང་ཨེ་འགྲོ་འདི་ན་སི་ཊེ་ཁེ་མེད་ཡ། ཨ་ནི་གོ་ལ་ད་ལ་ནི་ཤོར་སོང་ཡ། དྲང་པོ་ཤོར་ཡོད་ཉོབ་སོང་ད། ཡིན་ནའི་ཁེ་མ་མེ་ཆི་དང་པོ་ཡོད་ཉོབ་སོང་ད། གཉིས་པ་དེ་ལ་མང་ཉོབ་པས་ཅོ། གསུམ་པ་ད་འགྲིག་ད་ཁེ་མ། ང་ཚོ་ད་ངེད་ཀྱིས་ག་རེ་བསམ་སོང་ན། སའུ་ཐི་ཀབ་རྩེ་གི་ཊིམ་བྱོས་ར། གལ་སྲིད་དེ་སླེབས་ཡོད་ན། ད་སླེབས་ཡོད་ན། ད་ཀོམ་པི་ཊི་ཤན་སྐོར་མི་འདུག་ད། ཀོམ་པི་ཊི་ཤན་སྐོར་མི་འདུག་ཡ། But anyways དེ་ད་འཕྲོས་བཤད་བྱས། ཡིན་ནའི་ང་ད་GCM་ད་ལྟ་སྡོད་ཡོད་ད། ཨོ་ཁེ། ང་འདི་ནང་ལ་ཁེ་ད་ང་ད་ལྟ་སྡོད་ཡོད་ད། ལྟ་སྡོད་ད་འགྲོ་སྡོད་ཡོད་འདྲ་ཞིག་ཡ། ང་ལས་ཀ་བྱེད། སོ་སོ་ལས་ཀ་བྱེད། GCM་ད་འགྲོ་སྡོད། ཨོ་ཁེ། ཨ་ནི་རྒན་ནུ་སྦྱིན་པ། ད་ལོ་GCM་ནང་ལོགས་ལ་2026་ནང་ལོགས་ལ་ཁྱོད་རང་གི་ད་པི་ལེ་ཡར་ད་འདི་འདུག་འདི་འདུག་ལབ་ཤག་ཁོ་འདུག་ལབ་ཤག་གཅིག་གཉིས་ཤིག་ད་ཁོ་འདུག་ལབ་ཤག་ད། ད་ཁོ་སྤྲོ་ད་ཁོ་རེད་ཤག་ལབ་ཤག་གཅིག་གཉིས་ཤིག་ཁྱོད་རང་འགྲོ་འདོད་ཡོད་འདྲ། ད་པི་ལེ་ཡར་ཡག་པོ་དཔེ་མང་པོ་འདུག་ར། ད་ངའི་པི་ལེ་ཡར་ང་ཚོ་པི་ལེ་ཡར་མང་པོ་ཅིག་ཀེམ་ར་ནང་མཐོང་གི་རེད། ལའིབ་ནང་མཐོང་གི་རེད། ཡིན་ནའི་པི་ལེ་ཡར་ཁ་ཤས་ང་མིང་ཤེས་མེད་ར། ད་ཊིམ་ཁ་སང་ཀོ་ལི་གལ་ཤོར་སོང་ཨ། ནི་ཀོ་ལི་གལ་འགྲོ་བྱས་ནི་ཀོ་ལི་གལ་ནང་པི་ལེ་ཡར་ཡག་པོ་དེ་འདྲ་ལེན་ཤག་ཁོང་ཚོ་ད་ལོ་ཉོས་ཤག་ད་དེ་ང་ཚོ་བོད་པའི་ནང་ཀལ་ཅར་སླེབས་ཀྱི་ཡོད་རེད། པི་ལེ་ཡར་ཉོས་ཤག་ད་ང་ཚོ་ཊ་རན་སི་ཕར་ལ་ནི་ཨོ་ཕི་ཤལ་དེ་འདྲའི་དེ་ཡོད་མ་རེད་དེ། ཡིན་ནའི་པི་ལེ་ཡར་ཉོས་ཤག་ད་དེ་ཀལ་ཅར་དེ་སྔོན་མ་ནས་སླེབས་ཡོད་རེད། པི་ལེ་ཡར་ལ་པེ་ཤ་སྤྲད་ཀྱི་ཡོད་རེད། དེང་སང་པི་ལེ་ཡར་ལ་སོ་སོ་ཕུཊ་བོལ་ཡག་པོ་ཡོད་ན་ཝེ་ལིའུ་ཡོད་རེད། རྐང་པ་ལ་ཝེ་ལིའུ་ཡོད་རེད་ད། ཕྱིས་སུ་ར་བོད་པའི་སྤྱི་ཚོགས་འདི་སླེབས་ད་འདི་ངས་མུབ་ཡག་པོ་རེད་བསམ་གྱི་འདུག་ར། ཨ་ནི་པི་ལེ་ཡར་ཚོ་ལ་གོང་ཅིག་ཊ੍రిབ་པེ་ཤ་དེ་ཡིན་པ་བྱས་ར། ཨ་ནི་ཅིག་འགྲོ་སོང་ད་དེ་ཙག་ཙིག་ཡིན་པ་བྱས་པི་ལ་སི་པོ་ཀེཊ་མ་ནི་གླ་ཆ་འདྲ་བོ་ད་དེ་འདྲ་ཅིག་སྤྲད་ཡས་ཀྱི་ལུགས་སྲོལ་བྱས། པི་ལེ་ཡར་ད་ཀོ་ལི་གལ་ནང་ལ་ནམ་བར་11་དེ་དཔེ་ཡག་པོ་འདུག་ར། ངས་གོ་ཡ་ལ་ཁོ་རང་དེ་སྔོན་ནེ་ཤ་ནལ་ཊིམ་ནས་ཡོད་རེད་ལ། ཧང་སང་ཡག་པོ་རྩེས་འདུག་ཁོ་ར། 11་དེ། དེ་ནས་ཤ་བ་ནང་ལོགས་པི་ལེ་ཡར་ཡག་པོ་འདུག་ད་ནམ་བར་པི་ལེ་ཡར་ཤ་བ་གི་ནམ་བར་11་ཡིན་པས། ནམ་བར་11། ནམ་བར་7། བསྟན་འཛིན་རྣམ་རྒྱལ། དེ་ནས། འགྲིག་ཤག་འགྲིག་ཤག་འགྲིག་ཤག་ད་དེ་ན་དེ་འདྲ་ན་སྤྱི་བཏང་གི་པི་ལེ་ཡར་ཡག་པོ་དེ་དཔེ་མང་པོ་འདུག་ད་ཨ་ནི་ཁ་ཐུག་ལབ་ཐུབ་མི་འདུག་རེད། ཨ་ནི་ཁ་ཐུག་ལབ་ཐུབ་མི་འདུག་ད་ལོ་སྔོན་མ་བརྩིས་ན་རོ། ད་ལོ་པོ་རོ་མི་སིང་ཡང་སི་ཊར་དེ་དཔེ་མང་པོ་འདུག་ཨོ། ཨ་ནི་ལྡི་ལི་ཊིམ་དཔེ་ཡག་པོ་འདུག་ར། གེམ་ཤོར་སོང་། ཨ་ནི་ཨེ་སི་ཊིམ་དྲང་བྱས་ན་དཔེ་ཡག་པོ་འདུག་ར། ཡ་ཡ། ཨ་ནི་མོན་གྷོ་ཊིམ་འགྲོ་བྱས་ན་སྔོན་མ་ནས་ཡག་པོ་རེད། ད་ཊིམ་ལོ་ནས་ལོ་ཀོན་ཊི་ནིའུ་སི་པར་ཕོར་མེན་སི་ཡག་པོ་སྤྲད་འདུག་གོ་རེད། ཁོང་ཚོ་ཊིམ་ཡག་ཐག་ཆོད་འདུག་ར། TTL་ནང་ལ་དཔེ་ཡག་པོ་འདུག་ཡང་སི་ཊར་རྐྱང་རྐྱང་རེད་ཤག་མང་ཆེ། གཞོན་གཞོན་བྱས། ཨ་ནི་མེཆ་དཔེ་ཡག་པོ་རྩིས། ཐོབ་ཤོར་ཡིན་ར། ཧོར་ཤོར་རིང་གི་རོ་གེམ་ནང་ལ། ཨ་ནི། ད་དེ་གའི་སི་ད་ད། ད་ད་ད་ད། ཨ་ལ་ད། ཨོ་འདི་རེད། ད་ད་པི་ལེ་ཡར་ཅིག་ང་ཚོ་གི་བོད་པའི་གི་ཕུཊ་བོལ་གི་ཅིག་ལེ་ཝལ་དེ་ཡར་རྒྱས་འགྲོ་གི་འདུག་ར། ཨ་ནི། པི་ལེ་ཡར་ཡག་པོ་ཅིག་མང་པོ་ཐོན་གི་འདུག་ཨེ་པི་རི་ཤི་ཨེཊ་ཡོད་ར། ཡིན། ད་ཡག་པོ་རི་ཛལ་ཡག་པོ་དགོས་ན་ང་ཚོ་དེ་ལ་ཤུགས་རྒྱག་དགོས་རེད། ཤུགས་རྒྱག་ཡ་དེ་མེད་པ། པེ་ཤ་ཡོད་མ་རེད། ཨ་ནི། ཕན་ཌིང་ཡོད་མ་རེད། ཕན་ཌིང་ཡོད་མ་རེད། རི་སོར་སི་དགོས། རི་སོར་སི་དེ་ཁ་ཅིག་ཡིན་ནུ་ཞིག་མ་ལ་འདི་རེ་བ་མི་འདུག་ལ་ཟེར་རེད། རེ་བ་མི་འདུག་ལབ་མ་རེད་ད། ད་གལ་སྲིད་ང་ཚོ་ལ་ཅིག་གི་ཨིན་ཕ་ར་སི་ཊྲག་ཅར་དང་ཨེ་ཀ་ཌེ་མི་འདྲ་བོ་བཟོས་ཡོད་ད། ཡང་ན་པེ་ཤ་ཡག་པོ་ཡོད་ན་ཡང་རྒྱ་གར་གྱི་ཀླབ་ཨེ་ཀ་ཌེ་མི་དེ་འདྲ་ལ་བླུག་ཡས་ཀྱི་ང་ཚོ་ཕྲུ་གུ་བཏང་དུས་ལོ་གཞོན་གཞོན་ནས་ཡང་ན་གྷ་ར་སི་རུཊ་གི་ཨེ་ཀ་ཌེ་མི་འདྲ་བཙུགས་ཐུབ་ན་གཞི་ནས་ང་ཚོ་རེ་བ་རྒྱག་ཡ་རོ། ད་དེ་འདྲ་མ་ཤེས་ན་རེ་བ་མི་འདུག་ད་ལབ་ཡ་མ་རེད། ད་ནི་རེ་བ་ཅིག་ཡོད་ར། ད་ཞེ་དྲག་རྒྱག་ཡ་ཡོད་མ་རེད་ད། ཕུཊ་བོལ་ཨ་ལས་ཕུཊ་བོལ་ཡག་པོ་འདུག་ལབ་དུས་ད་དྲི་བ་དེ་ཡག་པོ་དྲི་ཡ་ཡོད་མ་རེད་ལབ་རེད་ད་ར། ད་ན་ན་འདི་སྔོན་དེ་ཚོ་ཚང་མ་ཚང་ཡ་མ་རེད། སི་ཊེབ་གང་ཚང་ཚང་ཡ་མ་རེད་ད། ཨོ་ཁེ་ཨོ་ཁེ། བ་ནི་འགོ་ར་རྨང་གཞི་ནི་ཅིག་བེ་སིག་ལེ་ཝལ་ནས་ཅིག་ད་གོ་སིས་གོ་སིས་རྒན་ལུགས་ལ་གོ་སིས་འདི་གོ་སིས་ད། རྨང་གཞི་ནས་ཡར་བཏིང་། རྨང་གཞི་ནས་བཏིང་ཨ་ནི་ཡར་ལས་ཨ་ནི་བྱས་ནས་གཞི་ནས་དྲི་བ་དེ་བཏང་འོ་འདུག་ལ་ད། ད་ཡག་པོ་སུ་འདུག་སུ་གཅིག་མི་འདུག་ལ། ཨོ་ཁེ། ད་ང་ད་ཀལེ་མེན་ཊའུན་ནས་ནམ་བར་11་ཡག་པོ་མཐོང་སོང་ཡ། ནམ་བར་11་ཡག་པོ་འདུག་ང་རང་ཡག་པོ་མཐོང་སོང་། ང་རང་རྩེད་ཐང་པ་ཡོད་ད། 11་ཡག་པོ་མཐོང་སོང་། མོན་གྷོ་ནས་ད་དྲུག་པ་ད་ཡིན་ཤག་ར། སི་ཊབ་ལས་དཔེ་མང་འདུག་ར། སི་ཊབ་དཔེ་མང་དཔེ་མང་འདུག་ཨིན་ཌི་བི་ཇུ་ཨལ་ལ་ད་དཔེ་མང་འདུག་ད། སོ་སོ་ཌི་བི་ལིང་བྱེད་ཐུབ་མཁན་ཌི་བི་ལིང་བྱེད་ཐུབ་མཁན། ཨ་ནི་པ་སིང་བཏང་ན་པ་སིང་བཏང་ཐུབ་མཁན། ཨ་ནི་བོལ་ཀོན་ཊོལ་ཡག་པོ་ཡོད་མཁན། ད་ལོ་དམིགས་བསལ་ག་ཚོད་མ། ད་སེ་ལེག་ཤན་བྱེད་མཁན་སུ་ཡིན་ནའང་མ་སོང་། བེ་སི་ཊི་པི་ལེ་ཡར་མང་པོ་ཅིག་རོ། མེན་ཨོཕ་དི་མེཆ་མང་ཅིག་གོལ་ཀི་པར་རག་སོང་། དེ་ཡང་ཅེན་ཇེས་དུ་སོང་། ད་གོལ་ཀི་པར་གྱི་ཡག་པོ་བཀག་ཡོད་པ་ད་དེ་འདྲའི་པར་ཕོར་མེན་སི་ཡག་པོ་སྤྲད་པ་སྤྲད་རེད་ད་རོ། སྤྲད་ནས་ད་སྤྲད་རག་རོ། དེ་འདྲ་པོ་དེ་འདྲ་པོ་འདུག་ར། ང་ཚོ་སི་ཛོན་སི་སི་ཊེམ་ནང་ལོགས་ལ་གོལ་ཀི་པར་ལ་མེན་ཨོཕ་མེཆ་རག་དཔེ་ཁག་པོ། ད་ལོ་ད་མང་ཆེ་རོ་ཀི་པར་ལ་རག་སོང་ར། དེ་ཡང་ཁོ་ཅེན་ཇེས་སུ་རག་དེ། པོ་སི་ཊིབ་མུབ་འགྲོ་ར་དེ་དེ་སུ་གིས་གདམ་གྱི་ཡོད་ནའི་རེད། རེད་རེད། འདྲ་བོ་རེད། ཀི་པར་ཡག་ཤོས་འགྲོ་སུ་མཐོང་སོང་། ད་ཀི་པར་ཡག་ཤོས་འགྲོ། ཀི་པར་ཡག་ཤོས། བསམ་གྲུབ་མི་འདུག་ད་ལོ། ངེད་ཀྱི་ད་ཡག་ཤོས་ལ་ནི་ད་ང་ཧ་གོ་སོང་། ཡག་པོ་པི་ལེ་ཡར་ཡག་ཀི་པར་ཀི་པར་ཁོ་ཡག་པོ་འདུག་ལ་ཅོ། TTL་ཀི་པར་ཡག་པོ་འདུག་ད། ཡག་པོ་བཀག་སོང་ད་ཁ་སང་། དོ་སྣང་བྱུང་མ་སོང་ང་། TTL་ཁ་སང་ན་རྩེ་སོང་ཡ། ལྡི་ལི་དང་TTL། ཀི་པར་ལ་དམིགས་བསལ་གོ་དོ་སྣང་ཞིག་འདུག་ད། ཨོ་ཡ་ཁོ་མང་པོ་བཀག་སོང་། བྱས་ཙང་ཁོ་མེན་ཨོཕ་མེཆ་སྤྲད་ས་ཨ་ན་ར་ལེན་མ་ནི། ཨོ་འདི་ད་མ་རེད། མེན་ཨོཕ་མེཆ་ཀི་པར་ལ་མང་པོ་རག་སོང་ར། ད་ཀི་པར་སུ་སུ་ཡིན་ངས་ཧ་གོ་མ་སོང་། ཨ་ལེ་ལེ། དོ་སྣང་བྱུང་མ་སོང་། དོ་སྣང་བྱུང་མ་སོང་། ད་རེད་9་ཨར་ཤིཕ་བྱེད་དགོས་ར་ཡ། རི་གང་ཛ་ནས་ཡ་ནི་དོ་སྣང་བྱུང་མ་སོང་། ཨེ་ནི་ཝེས། སྔོན་མ་ཡིན་ན་བོད་པ་རྣམས་ཀི་པར་རག་ཁག་པོ་ར་ད། གོལ་ཀི་པར་རག་དེང་སང་གོལ་ཀི་པར་སྤུ་གུ་ཚོ་གོལ་ཀི་པར་རང་བྱེད་ཀྱི་ལ་ནི་དེ་འདྲ་འདུག་དེ་ཚོ་མུབ་ཡག་པོ་རེད་བསམ་འདུག་ང་ཚོ་སི་ཊེབ་བྱེད་ཀྱི་ར། ཀི་པར་ཀི་པར་ལ་སི་པེ་ཤ་ལའི་ཛི་བྱས་ཡོད་ར། སོ་སོ་ཀི་པར་ག་ལ་ཤུགས་རྒྱག་ནི་ར། ཡིན་གཅིག་ཚང་མ་རྩེ་ཡོང་མ་ར། ཕུཊ་བོལ་ཚང་མ་ཕོ་ཝར་ཌི་འགྲོ་མ་ར། རེད་རེད། ར། ཚང་མ་མི་བསྡད་ཡོང་མ་རེད། སོ་སོ་པོ་ཟི་ཤན་པ་མི་བསྡད་ཡོད་ར། འོ་འདྲ་རེད་བསམ། ད་སྤྱིར་བཏང་གི་ག་རེ་ཡིན་ནའང་ང་ཚོ་སི་ལོ་པེ་སི་ག་ལ་ད་ཡར་རྒྱས་ད་འགྲོ་གི་འདུག་ར། ད་ལོ་ཐུབ་ན་དེ་ང་ཚོ་ཕུཊ་བོལ་ལ་ཅིག་ཁ་ལོ་འབྲེལ་བ་ཡོད་ཙང་ང་ཚོ་འདི་གི་མཐོང་གི་འདུག་ད་ངས་ལབ་པ་ནང་བཞིན་རེད། ཊིམ་བཞི་སླེབས་ཡོད་ནང་ནས་ཀླེ་མེན་ཊའུན་ནང་ལོགས་ནས་ནམ་བར་11་ཁོ་རང་རེད་ཤག་ངས་ལབ་ན་རེད་ད། པྲེ་ཤར་སླེབས་ནས་དང་དང་མ་ཤོད་ཅག་ད་ང་འདི་དགའ་བོ་བྱས་མེད་ཧ་གོ་ཡ། ཁྱོད་ཚོ་ངའི་བི་ཌིའོ་ལྟ་ཡོད་ན་ཕུཊ་བོལ་སྐོར་ལ་ཡ་ཁྱོད་ཚོ་ཧ་གོ་རེད་ད། བོལ་རག་ད་དང་དང་དང་ལ་ནི་ཡ་ཞུ་ངེས་ད། བོལ་རག་ད་ཡ་ཞུ་ངེས་ད། ང་ད་ཁྱོན་ནས་དགའ་བོ་མེད་ཡ། ཅེ་དགའ་བོ་མེད་ད། དགའ་བོ་མེད་ཡ། ཨ་ནི་མ་འགྲོ་མ་འགྲོ། ང་ད་དགའ་བོ་མེད་ཡ། ཨ་ནི་བྱས་ཙང་ད་ཁོ་འགྲོ་རེད། པྲེ་ཤར་ག་ལེན་ད་ཡིན་ལོ། ངས་དོན་གྲུབ་གླིང་ནང་ལ་ཌི་ཕེན་ཌར་འདི་ལས་ཡ་ད་ཨིསྟ་བེང་གལ་ནང་རྩིས་ད། ཨོ་ཕར་འགྲོ་ད། ཨིསྟ་བེང་གལ་ནང་རྩིས་ད་ཁོ་འགྲོ་ཡིན་ན་པྲེ་ཤར་ག་ལེན་དུས་ཅེ་འདི་ཧེན་ཀྲེག་བྱེད་མི་འདུག་ཡ། དཔེ་སོཕ་ལི་ཧེན་ཌལ་བྱེད་ད། འོན་ཏེ་གཅིག་ཆགས་ས། ཨ་ནི་ཁོ་གཅིག་པ་གཅིག་རེད། ནམ་བར་11་དེ་ཡ་ཁོ་ད་མིཌ་ཕིལ་ཌར་རེད་ད། ཀེབ་ཊེན་རེད་ཤག་གཉིས་པ་དེ་ཨོ་བི་ཡས་ལི་མོན་གྷོ་གི་ནམ་བར་6་པ་ད་ཀེབ་ཊེན་དེ་ཡིན་ཤག་ར། ཁོ་ར་ད་ངས་སྔོན་མ་མང་པོ་ལབ་ས་ཡིན་ཡ། མིཌ་ཕིལ་ཌར་ང་དེ་འདྲ་དགའ་ཡི་འདུག་ཡ། ཨ་ནི་གཞན་པ་སེ་མི་ཕའི་ནལ་སུ་སླེབས་རེད། TTL་བེ་ལ་ཀུ་པི། TTL་བེ་ལ་ཀུ་པི་ནང་ལ་ད་པི་ལེ་ཡར་ཡག་འགྲོ་སུ་ལ་བར་ད་TTL་ནང་ལོགས་ལས། TTL་ལ་ཌི་ཕེན་ཌར་དཔེ་ཡག་པོ་འདུག་ཡ། ནམ་བར་2། ནམ་བར་2་ད། ཚངས་པ་དང་ས་ཡག་པོ་ཡོད་ཤག་ར། ཡིན་ནའི་ནམ་བར་2་དེ་ཡག་པོ། ནམ་བར་21་ཅིག་ད། སི་ཊོ་པར་དེ། ཨོ་སི་ཊོ་པར་དེ་ལས་ཨོ། ནམ་བར་21་ཅིག་ད་མིཌ་ཕིལ་ཌར། ནམ་བར་21་ཅིག་ད་མིཌ་ཕིལ་ཌར། ཁོ་ཁ་སང་གེམ་ཁོ་དཔེ་ཡག་པོ་བྱུང་སོང་། ང་ཁ་སང་རྩེ་དུས་ཁོ་ཡོད་སློ་པི་མཐོང་སོང་ཡ། བོལ་ཁ་རེ་ཀོན་ཊོལ་བྱེད་མ་ལེགས་གོ། མི་གཅིག་ཁྲིད་ན་གཉིས་པ་དེ་ཤོར་སྐྱོར་འགྲོ་ཡ། ཡིན་ནའི་ཁ་སང་ཁོ་དངོས་གནས་ལྡི་ལི་མཉམ་རྩེ་དུས་ཁོ་དངོས་གནས་ཌོ་མི་ནེཊ་བྱས་ད། མིཌ་ཕིལ་ཌ་ཁོ་ཌོ་མི་ནེཊ་བྱས་ན་གི། ཁོ་ད་ཧ་ད་དེ་ནམ་བར་10་ཅིག་ད། ཁོ་གཉིས་ཀྱིས་ཌོ་མི་ནེཊ་བྱས་སོང་ན་གི་ས་དཔེ་ཡག་པོ་དེ་བྱས་སོང་། ཌོ་མི་ནེཊ་བྱས་སོང་ན་གི་ང་ཡག་པོ་ར་མཐོང་ཁ་ན་ལྡི་ལི་ཊིམ་ཡག་པོ་འདུག་ངས་བསམ་ན་ན་ད་ལྡི་ལི་ཊིམ་དཔེ་ཡག་པོ་འདུག་ད། སི་ཊོང་འདུག་ར། ད་ཡིན་ནའི་ལག་ལག་དེ་གལ་ཆེན་པོ་འདུག་ལག་ད་ཚང་མ་ཡོང་གི་ར། ལག་ཡོང་གི་རེད། ཀོ་ལེ་གལ་ཊིམ་དཔེ་སི་ཊོང་འདུག་ར། ཡིན་ནའི་ད་ད་ལོ་ལག་མི་འདུག་ཤོར་སོང་། ཤ་བ་ཊིམ་དཔེ་ཡག་པོ་འདུག་ལག་མི་འདུག་ད། ཨ་ནི་གེམ་ཤོར་སོང་། ད་སོ་སོ་ཨོན་དུ་དེ་གི་མེཆ་དེ་ག་དུ་རང་ཚོ་ཅིག་པར་ཕོར་མེན་སི་ཞེ་དྲག་སྟོན་མ་ཐུབ་པ་ཡིན་ནའི་རེད། ཡང་ལག་མེད་ནའི་རེད། གང་ཅི་མི་ཅི་ཊིམ་ཡག་པོ་ཅིག་ཅིག་ག་ལ་བར་ད་སོ་ད་དེ་ནས་ཕུད་འགྲོ་ད། མེཆ་ནས་ཨའུཊ་འགྲོ་རོ། ད་ཡིན་ནའི་there's always next time. ད་གང་ལྟར་ལྡི་ལི་ཊིམ་ཡག་པོ་དཔེ་འདུག་ར། ཡིན་ནའི་དངོས་གནས་ནམ་བར་21་གི་ཌོ་མི་ནེཊ་བྱས་སོང་། ད་ངས་ལྟ་བསྡད་པ་དཔེ་ཡག་པོ་ཌོ་མི་ནེཊ་བྱས་སོང་ཡ། ཨ་ནི་ང་ཡག་པོ་མཐོང་སོང་། ཨོ་ཀེ། ཨ་ནི་གཞན་པ་ལྷ་ས་ཊིམ་ཚང་མ་ཀ་ལེག་ཊིབ་ཡག་པོ་འདུག་ལྷ་ས་ཊིམ་ལ་ཅིག་ང་ཅིག་ལོག་ཡ་རེད་འགྲོ་མཐོང་མ་སོང་ར། ཀ་ལེག་ཊིབ་ཁོ་ཚོ་དཀའ་ལས་དཔེ་ཡག་པོ་རྒྱག་འདུག་ར། དཔེ་དཀའ་ལས་ཡག་པོ་རྒྱག་འདུག་ཡ། དེ་ལ་བསྟོད་ར་སྨད་ར་བཏང་ཡ་དེ་ནས་ཡོད་མ་རེད། ད་ཁྱོད་ཚོས་ཡ་ཅིག་ག་ལོར་ད་ཨ་ནི་རོ་ལ་ཡ་མར་སའིཌ་ནས་ད་གེམ་ཚོད་དེ་ད་ཡོང་གི་ཡོད། མང་ཆེ་ཚང་མ་འགྲོ་དཔེ་ཡག་པོ་ལས་ཨོ། ཊིམ་ཅིག་ཡོད། དམིགས་བསལ་ཁར་དུ་གཞོན་ཤོས་འདུག་གཞོན་ཤོས་ཧ་ས། མང་ཆེ་ཉེར་ད་ང་ཚོ་ཧ་ཅང་ཧ་ཅང་རེད། གྲུ་གཟིངས་འདི་བཀག་ར། ཨ་ནི་ལཱསི་པི་རི་ཌིག་ཤན་འདི་ལ་ཡར་ད་པི་རི་ཌིག་ཤན་འདི་ཧ་ས། ཁ་སོང་མ་བྱེད་ན། ཁོ་ཚོ་ཡར་སྙོན་བཏང་ཡིན་པ་ཡ་ཆོར་མོ། ད་འགྲོ་ཕར་འགྲོ་ཕར་འགྲོ་ཕར་འགྲོ། Okay guys, the final དྲི་བ། ཨ་ནི་ང་ཚོ་ཡི་ད་ཊིམ་བཞི་ལྷག་ཡོད། ཨོ་ཀེ་བི་ཌིའོ་དེ་ད་རིང་ཁོ་ན་ར་འགྲོ་ར་ད། ད་ཊིམ་བཞི་ལྷག་ཡོད་ཧ་གི་ཨ། ལྷ་ས། ཀེ་མེན་ཊའུན། དོན་གྲུབ་གླིང་། མོན་གྷོ། ཨ་ནི་TDL. TDL བེ་ལ་ཀུ་པི། Okay. So what is your prediction? ཊིམ་ཚང་མ་རོ་ད་སེ་མི་ཕའི་ནལ་རེད། ཨ་ནི་ཕའི་ནལ་རེད། ཚང་མ་ཌུ་ཨོར་ཌའི་ཟེར་རོ་མེཆ། ཨ་ནི་ཅིག་ཁ་ལོར་ད་པི་རི་ཌིག་ཤན་ཨེ་འདྲ་ཨི་ཟི་ལི་བྱེད་འདོད་མི་འདུག་རོ། ད་ཁག་པོ་འདུག་ད་ཡིན་ནའི་སོ་སོ་ཅིག་ཨ་ད་བར་དུ་གེམ་ག་རེ་གུ་རུབ་སི་ཊེཇ་དང་ཀོ་ཊར་ཕའི་ནལ་དེ་ལྟ་རོ། ད་སོ་སོ་གི་ཅིག་ང་འགྲོ་བྱས་ན་ངའི་གེམ་དེ་ལྟ་དུས་ཨོ་ཝར་ཨོལ་པེ་ཀེཇ་རྒྱག་ས་རེད་བསམ་མེད། ཚང་མ་ངའི་ལྟ་དུས་དོན་གྲུབ་གླིང་རྒྱག་རེད་བསམ་གི་འདུག་ངས་བསམ་པ། ཨོ། དོན་གྲུབ་གླིང་། ད་ཕའི་ནལ་ལ། ཕའི་ནལ་ལ་ཕའི་ནལ་དོན་གྲུབ་གླིང་རྒྱག་རེད་བསམ་གི་འདུག་ར། ཨོ། ད་ཨོ་ཝར་ཨོལ་པེ་ཀེཇ་ལྟ་ན་རེད་ད། ཨོ། ད་ཡིན་ནའི་སུ་ཡིན་ནའི་ཐོབ་སྲིད་རེད་ལབ་ཐུབ་མ་རེད། ད་this is my prediction. ཨོ། ད་དེ་ག་ལབ་ད། ང་རང་གི་བསམ་ཚུལ་རོ་ཞིག་རེད། ཨོ་ཀེ། ཕའི་ནལ་ལ་སུ་སུ་ལུས་བསམ་གི་འདུག་ད་དེ་ཁག་པོ་རེད་ཤག་དཀོན་མཆོག་གསུམ། ཕའི་ནལ་རོ། སེ་མི་ཕའི་ནལ་ལ་སུ་སུ་ཟེར་བྱེད་ད་ནི། སེ་མི་ཕའི་ནལ་ལ་མོན་གྷོ་དང་། ཨོ། TDL ཨོ། རོ། ཨ་ནི་དོན་གྲུབ་གླིང་དང་ལྷ་ས། ཨོ། ལྷ་ས་FC། ཨོ་ཀེ་ཨོ་ཀེ་ཨོ་ཀེ། ཨོ་ཀེ། སོ་ད་ཕའི་ནལ་ཨིན་ཌི་སི་ཊན་རོ། མོན་གྷོ་དང་TDL། མོན་གྷོ་དང་དོན་གྲུབ་གླིང་ཁྱེད་ཐོག་འདུག་རོ། འདི་ནང་དོན་གྲུབ་གླིང་ཐོག་ཐོག་འདུག་ཨ་ནི་ད་མོན་གྷོ་གི་པར་ཕོར་མེན་སི་ཁ་སང་ཤ་བ་ལག་པར་ཤོར་རེད། ཨ་ནི་ཁྱེད་ས་ཀོ་ལེ་གལ་མཉམ་ཀོ་ལེ་གལ་ལག་པར་ཊབ་ཆགས་ནས་ཌྲོ་ཆགས། པེ་ནལ་ཊི། པེ་ནལ་ཊི་ཐོབ། ཨོ། མེཆ་ད་ཌྲོ་ཆགས་ར། ཨོ་མེཆ་ཌྲོ་ཆགས། པེ་ནལ་ཊི་ག་ལ་ནི་ཁོང་ཚོ་ཐོབ་རེད་རོ། ཨོ། དེ་གམ་སྐྱིད་ཅིག་གི་ར། ཨ་ནི་ཀོ་ལེ་གལ་མཉམ་རྩེ་དུས་ཙམ་པར་མོན་གྷོ་དང་འདི་ལྟ་ན་གེམ་གྱི་ཅིག་ཁ་ལོར་ད། མེཆ་གང་ཚང་གི་ལྟ་ན་ཀོ་ལེ་གལ་གི་ཨེ་ཊེག་མང་ཞིག་ཅན་སི་མང་ལེན་སོང་ར། འདི་ལ་དུས་ཙམ་པར་མོན་གྷོ་གི་དེ་གམ་ཅིག་གི་འདི་མི་འདུག་ཡང་ཅིག་ཕའི་ནལ་ཀབ་རྒྱག་ཡ་གི་འདི་མི་འདུག་ཨོ། དེ་མོན་གྷོ་ལས་ཐམ་ཤི་ན་ཨེ་སི་ཊིམ་ར་ཀོ་ལེ་གལ་ཊིམ་ཡག་རུ་གཏོང་སོང་ཡིན་ར། གེམ་གི་ཨེ་ཊེག་ཏམ་ཅིག་ད་ཡིན་ནའི་རླུང་གཏམ་མེད་པ་ལ་རེ་རེ་ཡང་ཅིག་ག་རེ་ཡིན། གེམ་ནང་ག་རེ་ནས་བྱུང་སྲིད་ར་སོ། གེམ་ནང་ག་རེ་ནས་བྱུང་རེད། ད་ལཱསི་ཕའི་ནལ་ཝི་སལ་ར་ནི་ཌི་སི་ཞན་འདི་ཞིག་ར། ད་ཁྱེད་ཚ་ཁོང་ཚོ་འགྲོ་ན་པེ་ནལ་ཊི་ག་ལ་ཌི་སའིཌ་བྱེད་རེད། ད་ཨ་ར་རེད་ད། ད་ཨ་ར་རེད། ཨོ་ཀེ། ད་ངེད་ཀྱི་ཕའི་ནལ་ལ་ཚང་མ་མོན་གྷོ་དང་དོན་གྲུབ་གླིང་། དོན་གྲུབ་གླིང་། དོན་གྲུབ་གླིང་ཐོབ་ཀྱི་རེད། དོན་གྲུབ་གླིང་གི་ཊིམ་སི་ཊོང་ཚ་འདུག་རྒྱལ་ཁ་ཐོབ་ས་རེད། ཊིམ་བེད་སི་ཊོང་ཚ་འདུག་ར། ད་འདི་ཁྱོད་རང་རང་གི་པི་རི་ཌིག་ཤན་རེད། ཨོ་ཀེ། ངའི་པི་རི་ཌིག་ཤན་ག་རེ། ངའི་པི་རི་ཌིག་ཤན་ག་རེ་མ་འགྲོ། ང་ག་རེ་འོ་ད། ང་ག་རེ་འོ་ལ་ཡ་ཅག་ང་ད་ན་གི། མོན་གྷོ་ཐོབ་པར་བསམ་གི་འདུག་ཡིན་ནའི་སུ་ཡིན་ནའི་ཐོབ་སྲིད། ད་ད་ལོ་ལ་ཡ་མི་འདུག་ར། སུ་སུ་ཡིན་བཙལ་ནས་པི་རི་མེར་ལིག་འགྲོ་རེད་ད། བོརན་མོཐ་ལ་བ་ཁ་སང་ཨར་སེ་ནལ་ཤོར་ས། ཉོ་བས་ཇོ་ཡ་མེཆ་དེ་དེ་ཉོ་བས་ཇོ་ཡ་ཤོར། མེཆ་དང་པོ་འགྲོ་དེར་ད། ཨེ་འགྲོ་ད་ག་རེ་བྱུང་སྲིད། ད་ད་ལོ་GCM་ནང་ལོ་ག་རེ་ཡིན་ནའི་བྱུང་སྲིད་ད། དཔེར་ན་ཊིམ་འདི་ཡག་ཤོས་རེད། འདི་སྐྱོ་ཤོས་རེད་ལབ་ཡ་ནི་མི་འདུག་ད་སུ་ཡིན་ནའི་ཐོབ་སྲིད་འདུག་སུ་ཡིན་ནའི་ཤོར་སྲིད་འདུག་ཨོ་ཀེ། སོ་ངའི་པི་རི་ཌིག་ཤན་ད་ར་ཡིན། མོན་གྷོ་ཐོབ་གི་རེད། གེ་ནུ་སྦྱིན་པ་ཁོ་ར། གཅིག་བྱས་ན་ཁོ་གཉིས་ཆ་མ་སླེབས་ན་ཕའི་ནལ་ལ། ཨོ། འདི་བྲོ་ཡ་ད། ཨ་སོ་ད་ཏི་ཏི་ལེ་མ་ཞིག་ད་པི་རི་ཌིག་ཤན་པི་རི་ཌིག་ཤན་འགྲོ། ང་ཚོ་གེ་སི་རོ་ད། གེ་སི་ཡོད་གེ་སི་ཡོད་ད། ང་ཚོ་པི་རི་ཌིག་ཤན་གེ་སི་ཡོད་ད། རེད། དེ་ GSM ཕའི་ནལ་དེ་ཏ་རིག་16་རེད། ཨ་ནི་ཏ་རིག་16་ཧ་གོ་གི་རེད་ཨིབ་ནིང་རོ། རེད་རེད་རེད། ཨ་ནི་ཊི་བེཊ་ཊི་ཝི་ནང་ཚང་མ་གཟིགས་རོགས་བྱེད་ར། ཨ་ནི་མཐའ་མ་དེ་ལ་རྒན་ནུ་ཨ་ནི་ཁྱོད་རང་གི་ད་ཕུཊ་བོལ་ཕེན་སི་རེད། ད་ག་རེ་ཡིན་ན་ཕུཊ་བོལ་སྐོར་རེད། ཨ་ནི་ཁྱོད་མེ་སེ་ཇི་ད་ཁྱོད་རང་སེམས་ནས་ག་རེ་མེ་སེ་ཇི་སྤྲད་ཡོད་ན་ག་རེ་སྤྲད་ཡོད་ད་ཅིག་ལབ། As a legend, as a legend. རྒན་ནུ་ཁོ་རང་ལེ་ཇེན་ཌི་ཅིག་རེད་ད། ཨོ་ཀེ་ད་ཁྱོད་ཚོ་ད་རྩེད་མོ་རྩེ་མཁན་ཚོ་ཧ་གོ་རེད་ད། རྩེད་མོ་རྩེ་མཁན་ཚོ་ཧ་གོ་རེད་ད། རེད་མ་རེད། མི་མང་པོ་ཅིག་ཧ་གོ་མ་རེད་ད་དེ། ང་ཚོ་དེ། མི་མང་པོ་ཅིག་ཧ་གོ་མ་རེད་ཨ། མི་མང་པོ་ཅིག་ཧ་གོ་མ་རེད་ནས་མི་ད་ཧ་གོ་ཡིན་ཅིག་ཧ་གོ་རེད་ཨ་རྒན་ནུ། Behind the camera གང་ཅོ་མེན་ཀེམ་ར་དེ་རྒན་ནུ་རེད་ད། ད་ང་ཚོ་ད་འགྲོ་ཤེས་ཁ་ལོར་ད་ཅེན་ཇི་ཆགས་འགྲོ་རེད་ད་མཇུག་མ་ནས་ཡ་ཡིན་ནས། One man is constant ཧའོ་ས། ཨ་ནི་ what's your message རྒན་ནུ། Final message. ད་ཨ་ད་བར་དུ་ང་ཚོ་བོད་པའི་གི་ཕུཊ་བོལ་ལ་དེ་ཅིག་ཊོར་ན་མེན་ཊི་ཆེ་ཤོས་དེ་ནི་ GCM རེད་རོ། ཨ་ནི་ GCM དེ་ལོ་རྟག་པར་སི་ཊེན་ཌར་ཌི་ཡར་རྒྱས་འགྲོ་གི་རེད་ང་ཚོ་རྩེད་མོ་རྩེ་སྟངས་དེ། ཨ་ནི་ཐང་སྟེང་དང་ཨ་ནི་ཅིག་རྒྱལ་ས་དང་ཁ་ལག་དང་ཨ་ནི་སྒྲིག་ཆས་དང་བུཊ་དང་ད་ག་རེ་ནས་ང་ཚོ་ཡར་རྒྱས་དཔེ་མང་འགྲོ་གི་རེད་རོ། ད་དོན་དག་རྡོག་རྡོག་རྩེད་མོ་སྒང་ལ་ཤུགས་རྒྱག་དེ་ག་ལ་ཨ་ནི་ང་ཚོ་དེ་ཅིག་ང་ཚོ་བོད་པ་ཅིག་ག་རེ་ཀོ་མུ་ནི་ཊི་ཡང་མིན་ན་ཨིན་ཌི་བི་ཇུ་ཨལ་ཚང་མས་ཀྱི་རོ་ཅིག་རོགས་པ་བྱེད་ཐུབ་ན་རོ་ཊི་བེ་ཊན་སི་པོར་ཊི་སི་ལ་ཨ་ནི་དེ་ཅིག་མ་འོངས་པ་ཅིག་གོམ་པ་དེ་དེ་ཤུགས་ཆེ་ཙམ་རྒྱག་ཡས་ཀྱི་ཕན་ཐོགས་བསམ་གྱི་འདུག་ངས་བསམ་པ། ད་ང་ཚོ་བོད་ནང་ལ་ཕྱི་རྒྱལ་མང་པོ་འགྲོ་ཡོད་རེད། རྒྱ་གར་ནང་ལ་ཅིག་ཚོང་པ་ཆེན་པོ་མང་པོ་ཡོད་རེད། དེ་འདྲའི་འདྲ་བོ་ཅིག་ཡང་སོ་སོ་གི་དེ་འདྲའི་སྒང་ལ་ཏིས་ཅིག་དོ་སྣང་བྱས་ནས་རོགས་པ་བྱེད་ཐུབ་ན་རྒྱབ་སྐྱོར་བྱེད་ཐུབ་ན་དངུལ་གྱི་ཐོག་ནས་དཔལ་འབྱོར་ཐོག་ནས་རོ། ཨ་ནི་ང་ཚོའི་རྩེད་མོ་འདི་ལ་ཅིག་ཡར་རྒྱས་ཏིས་ཅིག་ཤུགས་ཆེ་འགྲོ་ཡས་ཀྱི་ནི་རེ་བ་འདུག་རོ། ཨ་ནི་ངས་བསམ་པ་ད་དུས་ཚོད་ལས་ཀྱང་ང་ཚོ་གི་ཨ་འདྲ་པོ་དེ་ལབ་བསྡད་དགོས་རེད། སྤུ་གུ་སི་ཀོ་ལར་ཤིབ་དང་སློབ་སྦྱོང་དང་སློབ་གྲྭ་ཁག་ལ་ཅིག་སྤུ་གུ་ལ་ཅིག་རོགས་པ་བྱས་ད་དེ་འདྲའི་སྒང་ལ་རོ། ཨ་འདྲའི་སྐད་ཆ་མང་པོ་འགྲོ་བསྡད་རེད་རོ། Tibetans for Tibetan ལབ་ཞིག་རོ། བོད་པའི་གི་བོད་པ་ལ་རོགས་པ་བྱས་ལས་ད་ང་ཚོ་བོད་པའི་གི་གཞིས་ཆགས་ཁག་ལ་སྤྱིར་བཏང་གི་རོགས་པ་བྱེད་དགོས་རེད། མི་མང་ཅིག་གཞིས་ཆགས་ཁག་ལ་ཅིག་བོད་པའི་གི་ཕར་ཚུར་རོགས་པ་མང་པོ་བྱེད་དགོས་རེད། ལམ་ཁ་བཟོ་ཡས་ད་ཅིག་པྲོ་ཇེཀ་མང་པོ་བྱེད་དགོས་རེད་རོ། ད་ཡིན་ནའི། འདི་ཞོར་ལ་རོ་ཨ་ནི་མཉམ་དུ་རྩེད་མོ་ལ་ཏིས་ཅིག་ད་TNSA གི་སང་ཉིན་སང་ཉིན་ནི་པྲོ་ཇེཀ་འདི་འདྲའི་ཅིག་པབ་ལིག་ལ་གལ་སྲིད་འདི་བྱས་པ་ཡིན་ན་ད་ཨ་ཁ་ཌེ་མི་བཙུགས་ཡས་ད་སི་པོར་ཊི་སྒང་ལ་འདི་འདྲ་ཅིག་ག་རེ་ཡིན་ནའི་ཅིག་ནེ་ཤ་ནལ་ཊིམ་མེ་ཆི་རྩེ་ག་འགྲོ་ཡས་འདི་ཚོ་ལ་འགྲོ་སོང་མང་པོ་འགྲོ་གི་རེད། འདི་ཚོ་ལ་ཅིག་རོགས་པ་རོགས་བྱེད་ཐུབ་པ་ཡིན་ན་ད། སྒེར་ངོས་ནས་ཚོགས་པ་ཡིན་ནའི་རེད། ཡང་ཅིག་མི་རྒྱུ་དཔལ་འབྱོར་ཡོད་མཁན་ཚོ་གིས་ཏིས་ཅིག་མ་ཐོན་ནས་རོགས་པ་བྱེད་ཐུབ་ན། ངས་བསམ་པ་འདི་གི་ཅིག་བོད་པ་གཞོན་སྐྱེས་མང་པོ་ཅིག་ལ་ཡང་ལམ་ཁ་ཅིག་གསར་པ་ཅིག་ཐོན་གྱི་རེད་བསམ་གྱི་འདུག་ག་ཅི་ན་ང་ཚོ་ནེ་ཤ་ནལ་ཊིམ་ཨ་ད་ག་ཝར་ནར་སི་ཀབ་དང་ཀ་ལའི་མེཊ་ཀབ་ཨ་ནི་ཨིན་ཌི་པེན་ཌེན་སི་ཀབ་ལབ་ཡ་ད་དེ་འདྲའི་མང་པོ་ཅིག་རྩེ་ག་འགྲོ་ན་རོ། ང་ཚོ་པི་ལེ་ཡར་རྒྱ་གར་གྱི་ཀ་ལབ་དེ་འདྲའི་ཆེན་པོ་འདི་ཚོ་གིས་སི་ཀའུ་ཊིང་བྱེད་ཀྱི་འདུག་ང་ཚོ་བོད་ཕྲུག་ལ་སི་ཀའུ་ཊིང་བྱེད་ནས་ཅིག་གོ་སྐབས་རག་རྒྱུ་མང་པོ་རེད། རྒྱ་གར་ནང་ལ་ར། ད་ལོ་གཞོན་གཞོན་མང་པོ་ཅིག་འདུག་འདི་ཚོ་ལ་གོ་སྐབས་རག་ན་རོ། ཁོང་ཚོའི་མི་ཚེ་ཅིག་ཆགས་འགྲོ་གི་ར། སོ་སོ་སོ་ལྟོ་གོས་ད་ང་ཚོ་གོ་ཡ་ལ་གོ་བ་ལ་ང་ཚོ་པི་ལེ་ཡར་ཁ་ཤས་ཅིག་ཀ་ལབ་འདི་འདྲའི་ནང་ལ་དེ་ནེ་ཤ་ནལ་མེ་ཆི་རྩེས་ནས་རོ། ཨ་ནི་སི་ཀའུ་ཊི་བྱེད་རྒྱུ་དེ་འདུག་འདི་སྔོན་ལ་ང་ཚོ་བོད་པ་པི་ལེ་ཡར་དེ་འདྲ་ཡོད་རེད། ད་དེ་རྒྱ་གར་གྱི་ཨའི་ལིག་དང་ISL དང་འདི་འདྲ་རྩེ་རྒྱུ་དེ་འདྲ་ཡོད་རེད། ད་འདི་ཚོ་སོ་སོ་སོ་ཁོ་རང་ཚོ་ཕུཊ་བོལ་འདི་གི་ཐོག་ནས་སོ་སོ་མི་ཚེ། ISL ལ་ཡོད་མ་རེད་ད། ཨའི་ལིག་ན་ཡོད་རེད། ཀརྨ་ཚང་། ISL ལ་དེ་ཁོ་རྩེ་རོ། སུ་རྩེ་ར། ISL། བསམ་གྲུབ། ISL ན་ཧོ་རྩེ་རེད། རྩེ་རེད། ISL མ་རེད། ཡོད་མ་རེད། ISL ན་ཡོད་མ་རེད། ཨའི་ལིག་རེད། ཨའི་ལིག་ན་རྩེ་རེད། ཨའི་ལིག་ན་བསམ་གྲུབ་ཨའི་ལིག་ན་རྩེ་རེད། བསམ་གྲུབ་ཨའི་ལིག་མ་རེད། རྒན་གཞན་མེད་ང་གཉིས། ISL རེད། ཨ་ཙི་ཡ་ཕུཊ་བོལ་གང་ས་ངས་ལྟ་འོ་ར་ཙི་རྒན་ཕུཊ་བོལ་གང་ས་ངས་ལྟ་འོ། ཀ་ཤི་མིར་ཊིམ་རྩེ་ས་ཇམ་མུ་ཇམ་མུ། འོ་དེ་ཨའི་ལིག་རེད། ཨའི་ལིག་རི་ཡལ་ཀ་ཤི་མིར་FC ལ་དེ། ཨའི་ལིག་ཨའི་ལིག་ISL ན་ད་བ་ཚུད་རེད་མ་རེད། རི་ཡལ་ཀ་ཤི་མིར། ཨ་ནི་དེ་ཅེན་ནའི་མ་ཅིག་རྩེ་ས། འོ་དེ་ཨའི་ལིག་རེད། ཨའི་ལིག་རེད། ཅེན་ནའི་FC ལ་དེ། ཅེན་ནའི་སི་ཊི་རེད། ཅེན་ནའི་སི་ཊི་FC ལ་དེ། ད་ནོར་མེད་ན། ISL དེ་མ་ལི་ལ་ར། ISL ལ་ལ་དེ་འོ་ད། ད་མ་རེད། འོ་འདི་རེད། ད་འོ་འདི་གོམ་པ་རྒྱག་འོ་རེད། གོ་སྐབས་ག་ནས་རག་རེད་ལབ་ན་རོ། གལ་སྲིད་པི་ལེ་ཡར་ཅིག་ཀ་ལབ་ནང་རྩེ་ན། ཀ་ལབ་དེ་ཀ་ལབ་སྔོན་ལ་ཆུང་ཆུང་ཅིག་C ཌི་བི་ཞན་དང་B ཌི་བི་ཞན་དེ་ནས་A ཌི་བི་ཞན། ཨ་ནི་རྒྱ་གར་གྱི་ད་དེ་ཨིན་ཌི་ཡན་པི་རི་མི་ཡར་ལིག་ཡོད་ར། ད་ང་ཚོ་གི་དེ་A ཌི་བི་ཞན་གྱི་དེ་འདྲ་སླེབས་པ་ཡིན་ན་ཨ་ནི་གཞི་ནས་ISL དེ་འདྲ་སླེབས་ཅང་ཟེར་ར། དེ་མོ་ISL ཕར་བཞག་ཨ་ནི་ཕྱི་རྒྱལ་གྱི་ཀ་ལབ་མཉམ་པ་བྷའི་ཅུང་བྷུ་ཊིཡ་རྩེ་འགྲོ་ས། དེ་འདྲ་ནས་ཕྱི་རྒྱལ་ཀ་ལབ་དེ་བ་རི་FC ལ་དེ། དེ་འདྲ་ལ་རྩེ་གི་གོ་སྐབས་རག་ཡོད་ར། ད་སི་ཀིལ་དང་ཊེ་ལེན་ཊི་ཡོད་ན་ར། ད་ལོ་ཆུང་ཆུང་དགོས་རེད། ལོ་ཆུང་ཆུང་དགོས། ལོ་20དེ་འདྲ་རྒས་སོང་ན་ཅང་ཟེར་ཡ་དཔེ་ཁག་པོ། ཅང་ཟེར་མ་རེད། Under 18, under 18, under 17, དེ་འདྲ་ནང་ལ་ཅན་སི་རག་ཐུབ་པ་ཞིག་ད་ཁོ་གི་ལེ་ཝལ་ཅིག་སླེབས་ཐུབ་པ་ཞིག་ད་འདི་པོ་སི་བལ་ག་དུས་ཡོད་རེད། གྷ་རཱས་རུཊ་ཤུགས་རྒྱག་ན་གཞི་ནས་ཁོ་ཅིག་ཚང་མས་མཉམ་རུབ་ཀྱིས་ད་ ད་སཔོར་བྱེད་པ་ན། རྒྱབ་སྐྱོར་དང་རྒྱབ་སྐྱོར་དང་པུ་ཤི་དེ་སྤྲད་པ་ན། རེད། ཨའི་ཌི་ཡ་དང་ད་ག་རེ་ནས། ག་རེ་ཐོག་ནས་ནས་ཤུགས་ཅིག་རྒྱབ་པ་ན། ཤུགས་རྒྱབ་ན། ཨ་ནི། ཅིག་ཚང་མ་ཨེང་གལ་ག་ག་ཚོད་ཤུགས་རྒྱབ་པ་ན་ར་ཨ་ནི་ང་ཚོ་མ་འོངས་པ་བོད་པ། རེ་བ་འདུག་ཨ་ནི་ད་དེ་རེ་བ་ཡག་པོ་འདུག་ཁ་ལོ། ཅིག་ཝོལ་གི་སི་ཊེཇ་སྒང་ལ་ར། ཅིག་ཡག་པོ་ཅིག་ཆགས་ཡ་གི་ཨ་ནི་སོ་སོ་ཨིན་ཌི་པེན་ཌེན་ཊི་ཅིག་ཡ་སོ་སོ་གི་མི་ཚེ་ལ་ཅིག་འཚོ་བ་དང་དེ་ཚོ་འགྲིག་རུ་ར་ཡིན་པ་ར་ཞོར་ལ་ར། བོད་པའི་མིང་དེ་ཡང་ཅིག་དར་ལྕོག་བོད་དར་ལྕོག་དང་བོད་མིང་བསྟན་འཛིན། ཅིག་ཡང་དེ་ཨིང་ལིཤ་པི་རི་མི་ཡར་ལིག་རྩེ་གི་ཡོད་ལབ་ན། མིང་དཔེ་ཆེན་པོ་རེད་བ་ཡ། ཡང་མིན་ན་དེ་སི་པེ་ནིཤ་ལ་ལི་ག་རྩེ་གི་ཡོད་ལབ་ན། ད་དེ་འདྲའི་རོ་བཟོས་ན་ད་ནི་ང་ཚོ་ཤུགས་རྒྱག་དགོས་ར། དེ་དེ་ག་ག་ས་ནས་ཅིག་ཁ་ལོག་དེ་ལ་སཔོར་དགོས་དོ། ཡ་ཡིན་ནོ་ལ་ཐུགས་རྗེ་གནང་། དཔེ་ལེགས་པོ་ཡོད། དཔེ་ལེགས་པོ་ཡོད། ད་ངའི་པི་ལེ་ཡར་མིན་ཏེ། སཔོར་བྱེད་རོགས་བྱེད་ལ་ད་གའི་ནུ་ལ་ཡ་གང་ད་བོད་པའི་གི་རྩེད་མོ་ལ་ཨ་གའི་ནུ་ད་ཡོད་པ་ཡིན་ལ་ག་སོ་སོ་ག་ཚོད་གང་ཅིག་ཐོན་ནས་ཡ་ད་གའི་ནུ་པི་ལེ་ཡར་ཡག་པོ་ཅིག་ལ་རང་དྲན་པ་གསོས་ཀྱི་རིན་བཟང་པོ་ཡ་ཉི་མ་རིན་བཟང་པོ་ད་ས། Oh my God ཡ་ངའི་ཊིམ་མེ་ཊི་ད་ཉི་མ་རིན་བཟང་པོ་ཡ། ད་ཁོ་རྫོགས་ཚར་རེད། ཀ་རི་ཡར་རྫོགས་ཚར། ཀ་རི་ཡར་རྫོགས་ཡོད་མ་རེད་ལེ། རྫོགས་ཚར། རྫོགས་ཡོད་མ་རེད། ད་ཁོ་མི་ཚེ་མདུན་ལམ་ད་ས་ཆ་གཞན་པར་འགྲོ་མ་ཞིག་ད་ཕུཊ་བོལ་ག་ཞིག་རྫོགས་ཚར་རེད་ལེ། ད་ཇི་སེམས་བོད་པ་ཕུཊ་བོལ་རྩེ་ནས་འགྲིག་གོ་རེད། ད་ཇི་སེམས་འགྲོ་རྩེ་ནས་འགྲིག་གོ་རེད་མི་འདུག་ཨ་ལེ་ཇི་སེམས་ནས་འགྲིག་གོ་རེད། ཇི་སེམས་ད་ང་ཚོ་དེ་ཡུ་རོབ་མ་ལ་རྩིག་དོ། དེ་འདྲའི་རོ་རྩེ་ནས་འགྲིག་གོ་རེད། ཊི་བེ་ཊན་ག་རེ་ཀབ་དེ་འདྲའི་ང་ཚོ་བོད་པའི་གི་ཀབ་དེ་འདུག་འཁྲུངས་སྐར་ཀབ་ལ་ཡ་ད་ནི་ག་རེ་ཞེ་མ་ག་རེ་ ཏཱ་ལའི་བླ་མ་ཀབ། ད་ནི་ག་རེ་དེ་འདྲའི་རོ་རྩེ་ནས་འགྲིག་གོ་རེད། དེ་འདྲའི་རོ་རྩེ་ནས་འགྲིག་གོ་རེད། ཨ་ལེ་ཀ་རི་ཡར་པོ་རོ་ཕེ་ཤ་ནལ་ཀ་རི་ཡར་རྫོགས་ཚར་རེད། རྫོགས་ཚར། ཨ་ལེ་གང་ལྟར་པི་ལེ་ཡར་ཁོ་འགྲོ་ནི་ ལོ་18 17 18 17། 10 11 12 13 14་ནས་སྟོན་ཐུབ་ན་རོ། ཨ་ནི་དཔེ་ཕིའུ་ཅར་བྷ་རའིཊ་རེད། རེད་རེད། ད་ཁོ་འགྲོ་ལ་སི་ཀའུཊ་བྱེད་དུས་རིན་བཟང་པོ་འགྲོ་ཉི་མ་ད་ཁྱོད་ཚོས་ཧ་གོ་ཡོད་ན་རེད་ད། ཀེ་རེ་ཟི་པི་ལེ་ཡར་རེད་ད། ལེཕ་ཕུཊ་ལེཕ་ཕུཊ་ནས་ཨིན་སའིཌ་འཛུལ་ཨའུཊ་སའིཌ་གཉིས་ཀ་འགྲོ་རེད་ད། ཀེ་རེ་ཟི་རེད་ད། བོལ་ཀོན་ཊོལ་ད། ད་ལྟ་བར་དུ་རོ་པཱ་སི་གོ་ལེ་ཡག་པོ་དེ་མང་པོ་ཐོན་ཡོད་རེད། ཡིན་ནའི་དེ་ཚང་མ་པོ་རོ་ཕེ་ཤ་ནལ་ལེ་ཝལ་འགྲོ་ཐུབ་ཡོད་མ་རེད། འགྲོ་ཐུབ་ཡོད་མ་རེད། ང་ཚོ་ལ་ཕར་སི་ཊི་བེ་སིག་ཊེ་ནིང་ཡོད་མ་རེད། སཔོར་ཊི་ཡོད་མ་རེད། ཨ་ནི་པི་ལེཊ་ཕོམ་ཡོད་མ་རེད། པེ་ཤ་ཡོད་མ་རེད། ཅིག་ག་ད་གིན་ལབ་པ་ནང་བཞིན། ད་གིན་ལབ་པ་ནང་བཞིན། ད་དཔེ་མོ་ཆུང་རེད་འདུག་བུ་དུ་རོ། ང་ཚོ་བུ་དུ་བོད་པ་ན་པེ་ལེ་ལབ་ཡ་ད་མེ་ར་ཌོ་ན་ལབ་ཡ་ད་མིང་ཐོ་བཏང་ནས་ཕུཊ་བོལ་ཡག་པོ་ཡོད་རྒྱུ་དཔེ་མོ་རེད་རོ། ཨ་ནི་རོ་ནལ་ཌོ་ལབ་ཡ་ད་དེ་འདྲའི་མང་པོ་ཐོན་ཡོད་རེད། ད་ཅིག་བོད་པ་ནང་ལ་ད་ང་ཚོ་མིང་ཐོ་བཏགས་བཞག་རོ། ཨ་ནི་ཅིག་ཡག་པོ་རྩེ་གི་ཡོད་ད། དེ་ད་མེ་སི་སྐོར་ག་ཚོད་འདུག་ད་ཐང་ལ་མེ་སི་གསུམ་བཞི་ད། ད་དེ་འདྲའི་རུ་མང་པོ་ད་ཁོང་ཚོ་མ་ད། མཉམ་རུབ་ནས་ཤུགས་རྒྱག་རོགས་ཤིག་ལ་ར་ད་གེ་ཡོད་ནུ་ར་ད་ཕའི་ནལ་མེ་སེ་ཇ་ད་ར་ར་ད། ཨོ་ཁེ། ཨ་ནི་པི་རི་ཌིག་ཤན་བྱེད་ས་ཡིན། ཚང་མ་ཚང་ཚོ་གེ་ནུ་ལ་ཐུགས་རྗེ་ཆེ་གནང་། དཔེ་དགའ་བོ་བྱུང་སོང་། ཨོ་ཡ་ཡ། དུས་ཚོད་བཏང་བ་དུས་ཚོད་སྤྲད་པ་དེ་ལ་དཔེ་དགའ་བོ་བྱུང་། ཧ་ལ་མ་སུ་གྲུ་གཟིངས་ཡ་ཆེ་སྐོར་ར་ཞུ་ཆེ། Okay guys, པི་རི་ཌིག་ཤན་ད་ར་རེད། བི་ཌི་ཡོ་དེ་ད་ར་རེད། ཨ་ནི་ཁྱོད་ཚོ་སྐྱིད་པོ་བྱུང་ཡོད་ན་ལའིཀ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ཨ་ནི་ཁྱོད་རང་ཚོ་བསམ་ཚུལ་ག་རེ་སུ་ཐོབ་ཀྱི་རེད། བོད་པའི་ཕུཊ་བོལ་ཨེ་ནི་ཐིང་ཀོ་མེན་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ཀོ་མེན་ནང་བྲིས་རོགས་བྱ་ཚང་མ་ཨོ་ས། ཨ་འདི་ལ་མི་རྒྱག་ས་ཞིག་ད་དེ་ཚོ་ད་གས་ད་བཞག་ཆོག་ར། མི་དེ་ཚོ་བཞག་འགྲོ་ཡིན་ད། ཨ་ནི་ཕའི་ནལ་ཏ་རིག་16་ལ་ཡིན་གཅིག་མིན་གཅིག་ཊི་བེཊ་ཊི་ཝི་ཆུ་ཚོད་དགོང་དག་ཆུ་ཚོད་5་པ་ནས་གཟིགས་མོ་གཟིགས་རོགས་གྱིས། ཨ་ནི་ལགས་སོ། བི་ཌི་ཡོ་ད་ར་མཚམས་བཞག་གི། གསར་པ་ཡིན་ན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་འགྲོ་རོགས་གྱིས། ཨོ་ཁེ། དེ་ནང་ལོགས་ཟ་མཁན་ད་ག་ནས་འོང་འདུག Oh my God. Anyways guys, see you in the next video. Peace out.